རིམ་དང་པོ། མངའ་གསོལ་ཆེན་མོ། འགྲོ་བ་ལྷ་དང་བཅས་པའི་འདྲེན་མཆོག་མཚུངས་ཟླ་མེད་པ་གོང་ས་སྐྱབས་མགོན་རྒྱལ་བའི་དབང་བོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དུས་རབས་21པའི་བླ་ན་མེད་པའི་སྟོན་པ་ཆེན་པོར་འོས་པའི་གསོལ་འདེབས་སྙན་ཞུ་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ནས་སྙན་སྒྲོན་ཞུ་རྒྱུ། ཁམས་གསུམ་འགྲོ་བའི་མགོན་པོ། འཇིག་རྟེན་ཞི་བདེའི་དེད་དཔོན་གོང་ས་ལྷ་མིའི་རྣམ་འདྲེན། སྐྱབས་མགོན་རྒྱལ་བའི་དབང་པོ་སྐུ་ཕྲེང་14པ་ཆེན་པོ་གང་ཉིད་དུས་རབས་21པའི་བླ་ན་མེད་པའི་སྟོན་པ་ཆེན་པོ་མངའ་གསོལ་གསོལ་འདེབས་ངོ་མཚར་སྤྲིན་གྱི་ལྗགས་དབྱངས། དེ་ཡང་ཇི་སྐད་དུ་འཇམ་དཔལ་རྩ་རྒྱུད་ལས། སྟོན་པའི་གསུང་རབ་ས་སྟེང་དུ། དུས་དང་འཇིག་རྟེན་མཉམ་པ་ན། སྡོམ་བརྩོན་རྒྱལ་པོའི་སྲས་ཀྱིས་ནི། འབྱུང་བར་འགྱུར་ལ་ཐེ་ཚོམ་མེད། ཅེས་གསུངས་པ་ལྟར་དུས་ཀྱི་དབང་གིས་མཉམ་མེད་བུ་རམ་ཤིང་པའི་རིང་ལུགས་བོད་གངས་ཅན་པའི་བདེ་སྐྱིད་ཀྱི་འཕེལ་ཁ་འབྲི་ཞིང་། ཉམས་ཉེན་ཞིག་བགྱིད་ལ་ཉེ་བའི་གཉན་འཕྲང་གི་དུས་སྐབས་ཡ་ང་བ་ཞིག་འཆར་ལ་ཉེ་བའི་ཚེ། ལུམ་བི་ནིའི་དགའ་ཚལ་གཉིས་པར་གྲགས་པ་སྐུ་འབུམ་བྱམས་པ་གླིང་དང་ཁད་ཤིན་ཏུ་ཉེ་བ་སྟག་རྩེ་ཞེས་བྱ་བའི་གདན་ས་དེ་ཉིད་དུ་རབ་བྱུང་16པའི་ཤིང་ཕག་ཟླ་བ་5པའི་ཚེས་5་སྤྱི་ལོ་1935ཟླ་བ་7པའི་ཚེས་6ཉིན་ཡབ་ཆོས་སྐྱོང་ཚེ་རིང་དང་ཡུམ་བདེ་ཆེན་ཚེ་རིང་གཉིས་ཀྱི་སྲས་སུ་རྒྱལ་བ་གོང་མས་ཇི་ལྟར་ཐུགས་བསྐྱེད་པ་ལྟར། བསམ་བཞིན་དུ་སྐུ་ཡི་སྲིད་པ་བཟུང་། ཀླ་ཀློའི་ལུང་བསྟན་བཞིན། འཕགས་མཆོག་སྤྱན་རས་གཟིགས་སྐུའི་ཕྲེང་བ་འཛིན་པ། སྐྱབས་མགོན་རྒྱལ་བའི་དབང་པོ་14པར་ངོས་འཛིན་མཛད། གྲུ་འཛིན་ནོར་བུའི་གཞལ་ཡས་ཁང་གི་གསེར་གྱི་ཁྲི་འཕང་མཐོན་པོར་མངོན་པར་མངའ་གསོལ། མཚན་ལྡན་ཡོངས་འཛིན་དུ་མའི་སྤྱན་སྔར་བསླབ་ཁྲིམས་རྣམ་པར་དག་པ་གཞིར་བཟུང་མདོ་སྔགས་རིག་གནས་མཐའ་དག་ལ་ཐུགས་སྦྱང་ཕུལ་དུ་ཕྱིན་པ་མཛད། རྒྱལ་སྲིད་ཆོས་སྲིད་ཀྱི་མཛད་འགན་བདག་གིར་བཞེས་མུར་བོད་ཀྱི་དཀའ་རྙོག་རི་འདྲ་བའི་ཁྲོད་ཐབས་མཁས་ཐུགས་རྗེ་ཆེན་པོའི་དགྲ་གཉེན་ཉམས་ཉེན་དུ་གཟིགས་ཤིང་འཚེ་མེད་ཞི་བ་དང་གྲོས་མོལ་འབའ་ཞིག་གི་རྩོད་རྙོག་འདུམ་ཐབས་སྐུ་ཉམས་སུ་བསྟར། དེ་ལྟར་ནའང་ཕྱི་ནང་གི་འགལ་རྐྱེན་ཅི་རིགས་པས་བོད་གངས་ཅན་པ་ཁམས་གསུམ་བོད་གངས་ཅན་ཞིང་ཁམས་ཆེན་པོ་དུས་འགྱུར་མི་བཟད་པ་བྱུང་བའི་དབང་གིས་རེ་ཞིག་རང་གི་སྐྱོང་ཡུལ་དང་ཞལ་གྱེས་ཏེ་འཕགས་པའི་ཡུལ་ལ་བཙན་བྱོལ་དུ་ཞབས་སོར་བཀོད་པའི་ཆེས་ཐོག་མའི་གནས་སྐབས་ཉིད་ནས། དགྲ་ཡང་མེད་ལ་གཉེན་ཡང་མེད་པའི་ཐུགས་ཀྱི་འཁྱེར་སོ་རྨད་དུ་བྱུང་བ་ཉིད། གང་གི་གསུང་གི་རྟ་ལ་དྲངས་ཏེ་འཇིག་རྟེན་མགོན་པོའི་རྣམ་ཐར་དངོས་སུ་བདག་གིར་བཞེས་པའི་གཡར་དམ་ཟབ་མོ་ཀུན་ལ་སྒྲོག་པར་མཛད། དུས་སྐབས་དེ་དག་ནས་ད་ལྟ་ལ་ཐུག་གི་བར་དུ། ད་ལྟ་ལ་ཐུག་གི་བར་དུ་འཇིག་རྟེན་ཤར་ནུབ་ཀྱི་སྐྱེ་བོ་སུ་ཡང་། དགྲ་གཉེན་བར་མ་ཕྱོགས་རིས་སྡེ་ཁག་ཏུ་འཛིན་པའི་ཐུགས་ཚོར་ཕྲ་མོ་ཙམ་ཡང་མ་བཞེས་པར་ཐམས་ཅད་ཞི་བདེ་འགོད་པའི་ཐུགས་བསྐྱེད་ཟབ་མོ་དངོས་སུ་ཕྱག་བསྟར་མཛད་ཅིང་འཚེ་བ་བྲལ་བའི་ཞི་བདེ་ཉག་གཅིག་དམིགས་ཡུལ་དུ་ཐུར་དུ་བསྣམས་ཏེ། ནང་པ་སངས་རྒྱས་པའི་རྨད་དུ་བྱུང་བའི་བསླབ་བྱ་དག་ནི་དོན་གྱི་ཉིང་ཁུ་རྣམས་ཁོར་དུ་ཕྱུང་སྟེ། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་དང་གཞན་དོན་ཐུགས་རྗེ་ཆེ་བའི་སྤྱི་སེམས་ཟབ་མོ་ཕྱོགས་རིས་བྲལ་ཞིང་། དམིགས་པ་མེད་པའི་བྱམས་བརྩེ་དང་མཐུན་ལམ་གྱི་སྒོ་ཆེན་པོ་བཟོད་བསྲན་དང་། མཛའ་གཅུགས་སོགས་ནང་བསམ་བློའི་ཡོན་ཏན་རྣམས་འཛམ་གླིང་རྒྱ་ཁྱབ་ཏུ་སྤེལ་བར་མཛད། གཞན་ཡང་། སྐྱེ་འགྲོའི་ལུས་སྲོག་ལོངས་སྤྱོད་དང་བཅས་པ་ལ་རྒོལ་བའི་གོ་མཚོན་འགོག་སྡོམ། མིའི་རྣམ་དཔྱོད་ཡངས་པོ་ཕྱེ་བའི་རྟེན་འབྱུང་གི་གནས་ལུགས་ངོ་སྤྲོད། ཆོས་དང་ཆོས་མིན་ཆོས་དང་ཆོས་པ་རྣམས་སྡེ་རིས་སུ་མི་ཆོད་པའི་ཆོས་ལུགས་མཐུན་སྒྲིལ་གྱི་སོགས་ཀྱི་གལ་གནད་གསལ་སྟོན་གྱིས་མཚོན། མཛད་བཟང་མཐའ་ཡས་པ་འཛམ་གླིང་གི་སྐྱེ་བོ་ས་ཡ་མང་པོ་འཚེ་མེད་ཞི་བའི་ལམ་དུ་ཁྲིད་པར་མཛད། དེ་དང་ཆབས་ཅིག་འཛམ་གླིང་སྤྱི་ལ་དམིགས་པའི་གནང་སྒོ་མ་ལུས་པ། ཆོས་ལུགས་བྱེ་བྲག་པ་གང་ལ་ཡང་མ་འབྲེལ་བར་ཕྱི་ནང་གི་དངོས་པོའི་ཆོས་ཉིད་རྟེན་འབྲེལ་ལྟོས་གྲུབ་ཀྱི་གནས་ལུགས། ཡུལ་དུས་གནས་སྐབས་ཀྱི་དགོས་མཁོ། སྐྱེ་སར་འཕེལ་འགྲིབ་ཀྱི་ཉམས་མྱོང་ཐུན་མོང་མཐུན་སྣང་དུ་ཁས་ལེན་པའི་ཚན་རིག་གི་རྙེད་དོན་སོགས། ཚེ་འདི་ཉིད་ལ་ལྟོས་པའི་གནད་དོན་འགངས་ཆེ་བ་རྣམས་གཞི་ལ་བཞག་པའི་ལམ་སྲོལ་ངོ་མཚར་ཅན་གསལ་སྟོན་མཛད། ཆོས་ཁས་ལེན་པ་རྣམས་ལ་འཇམ་བདེ་བའི་གོ་བ་བསྐྱེད་ཅིང་བདེ་བླག་ཏུ་བླང་བདེ་བའི་ཟབ་ཆོས་དང་། ཆོས་ཁས་མི་ལེན་པ་ལ་ཚེ་འདིའི་བདེ་སྐྱིད་འབྱུང་ཐབས་སུ་ལུས་སེམས་གཉིས་ལས་སེམས་ཀྱི་བདེ་སྐྱིད་གཙོ་ཆེ་བ་དང་། ཕྱིའི་གཟུགས་པོའི་འཕྲོད་བསྟེན་ཇི་བཞིན་ནང་སེམས་ཀྱི་འཕྲོད་བསྟེན་དོ་གལ་ཆེ་བ། འདི་ལ་མངོན་པར་མཐོ་བ་ཐོབ་པས་མི་ཆོག་པར་སེམས་ལ་མངོན་པར་མཐོ་བ་སྒྲུབ་དགོས་པ། གཞན་ཕན་གྱི་བློ་སྐྱེས་ན། རང་གི་བདེ་བ་ཞོར་ལ་འགྲུབ་པ་སོགས་གོ་རྟོགས་ཟབ་མོ་སྒོ་སྣ་ཚོགས་ནས་རྒྱ་ཆེར་སྤེལ་ཏེ་འགྲོ་བ་མིའི་རིགས་ཀྱི་ཡིད་ཀྱི་གདུང་བ་སེལ་བའི་ཐབས་ཚུལ་སྣ་ཚོགས་པ་ལ་ཐུགས་བརྩོན་རྒྱ་ཆེན་མཛད། བོད་རང་དབང་གི་བདེན་མཐའ་གསལ་ཐབས་ཆེད་ཐོག་མཐའ་བར་གསུམ་དུ་འཚེ་མེད་ཞི་བའི་སྒོ་ནས་གྲོས་མོལ་དང་གཉིས་ཕན་དབུ་མའི་ལམ་རྒྱུན་འཁྱོངས་གནང་བ་དང་། རྒྱལ་སྤྱིའི་ཆབ་སྲིད་དང་དམངས་གཙོ་གི་རྩོད་རྙོག་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ། གོ་ལའི་ཁོར་ཡུག་གི་གནད་དོན། སོགས་འཛམ་གླིང་གི་དཀའ་རྙོག་ཐམས་ཅད་འཚེ་མེད་ཞི་བའི་སྒོ་ནས་སེལ་ཐབས་ཀྱི་ལམ་སྟོན་དང་ཐུགས་བརྩོན་ལྷོད་མེད་མཛད་པར། འཛམ་གླིང་ས་སྟེང་སྙན་གྲགས་ཆེས་ཆེ་ཤོས་ཀྱི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི། གཞན་ཡང་། བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ནི་བླ་མའི་ཆོས་ལུགས་མིན་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཡང་དག་པ་ཡིན་པའི་རང་བཟོའི་གསལ་སྟོན་དང་། རྒྱ་གར་བའི་གནའ་བོའི་རིག་གཞུང་རྒྱུན་སྐྱོང་དར་སྤེལ། འཛམ་གླིང་གི་ཆོས་ལུགས་རྣམས་ལ་ལྟ་གྲུབ་མི་མཐུན་པ་ཡོད་ནའང་ཆོས་ལུགས་ཚང་མ་འགྲོ་བ་མི་རྣམས་བཟང་པོའི་ཕྱོགས་དང་བདེ་སྐྱིད་ཀྱི་ལམ་བུར་ཁྲིད་པའི་བསླབ་བྱའི་སྙིང་པོ་13། བསླབ་བྱའི་སྙིང་པོ་13་སུ་ཡོད་པ་ངོས་འཛིན་གྱིས་གུས་བརྩི་དང་ཡི་རང་བཅས། ཆོས་ལུགས་མི་འདྲ་བའི་སྤྱི་ཚོགས་དབར་འབྲེལ་ལམ་གྱི་ཟམ་པ་བཙུགས་ཏེ། ཆོས་ལུགས་ཀུན་གྱི་བླ་སྲོག་ཏུ་འབོད་པའི་བྱམས་བརྩེ་དང་། ཆོག་ཤེས། བཟོད་སྒོམ་དང་ཚུལ་ཁྲིམས་གོང་འཕེལ་གྱིས་འཇིག་རྟེན་འདི་ཞི་བདེར་ཁྲིད་པའི་དེང་དུས་ཀྱི་སྟོན་པ་བླ་ན་མེད་པ་བཞིན། དེ་ལྟར་དུས་རབས་21་པ་འདི་ཉིད་འཚེ་བ་བྲལ་ཞིང་ཞི་བདེ་འཚོ་བའི་བདེ་སྐྱིད་དང་ལྡན་པའི་དུས་རབས་ཤིག་ཏུ་འགྱུར་བའི་མཛད་བཟང་མཐའ་ཡས་པ་བསྐྱངས་པ་ལ་བརྟེན་ནས། འཇིག་རྟེན་འདིའི་གནོད་པའི་ཚ་བར་ཞི་ཞིང་། འཛམ་གླིང་གི་འཚེ་བའི་རླབས་ཁ་ཁྲོད་མི་རྣམས་ཀྱི་ལེགས་ཉེས་འབྱེད་པའི་བློ་གྲོས་གཉིས། བླང་དོར་ལ་མི་རྨོངས་པའི་འཕེལ་ཁ་ཡང་ཉིན་རེ་བཞིན་ཇེ་རྒྱས་སུ་ཕྱིན། དེ་ཙམ་ན། བོད་གངས་ཅན་གྱི་མེ་ཏོག་བུ་ལ་དཀར་གོང་ས་ལྷ་མི་རྣམས་ཀྱི་སྐྱབས་མགོན་རྒྱལ་བའི་དབང་པོ་སྐུ་ཕྲེང་14་པ་ཆེན་པོ་དོན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་མཛད་མཚུངས་པ་མེད་པའི་སྡེ། དཔལ་བཟང་པོ་མཆོག་ཉིད་ནི་འཇིག་རྟེན་ཞི་བདེའི་དེད་དཔོན་དང་། རིས་མེད་འགྲོ་བའི་འདྲེན་པ་ལྷ་རྗེ་སྲིད་ཞིའི་གཙུག་རྒྱན། ཆོས་སྲིད་ལུགས་གཉིས་ཀྱི་འཁོར་ལོས་སྒྱུར་བ་ཆེན་པོ་ཞེས་སོགས་ཀྱི་བསྟོད་བསྔགས་ཚིག་གི་ལེགས་སྐྱེས་དང་མཛད་བཟང་ངོས་འཛིན་གྱི་གཟེངས་རྟགས་གྲངས་མེད་པ་འཛམ་གླིང་ཡུལ་གྲུ་གང་ས་ནས་བར་མཚམས་མེད་པར་ཕུལ་དང་འབུལ་བཞིན་པ་འདི་དག་ལགས་སོ། དེ་ལྟར་ལགས་ན་དེ་རིང་བཀྲ་ཤིས་པའི་རྟེན་འབྲེལ་ཡོངས་སུ་འཛོམས་པ་བོད་རྒྱལ་ལོ་2152། རབ་གནས་ཤིང་འབྲུག་ཟླ་བ་5་པའི་ཚེས་5། སྤྱི་ལོ་2025་ཟླ་བ་6་པའི་ཚེས་30་ཐམ་པའི་ཉིན། རྒྱ་གར་འཕགས་པའི་ཡུལ་གྱི་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ཆེན་པོའི་ཆོས་སྲིད་ཀྱི་མངའ་ཐང་དགུང་ལ་རེག་པའི་གནས་ཆེན་གནས་མཆོག་ཉམས་དགའ་བ་འདི་ཉིད་དུ་བོད་གངས་ཅན་པའི་བསྟན་བདག་བླ་ཆེན་རྣམ་པ། རྒྱལ་སྤྱིའི་ནང་བསྟན་གྱི་སྐུ་ཚབ་རྣམ་པ། རྒྱ་གར། ཤྲི་ལང་ཀ། ཐའི་ལེན་ཌ། འབར་མ་བཅས་ཀྱི་གནས་བརྟན་སྡེ་པའི་ལུགས་ཀྱི་སྐུ་ཚབ། ཧིན་རྡུ། ཡེ་ཤུ། ཁ་ཆེ། པཱ་ཡི། ཇིའུ། ཇིན། སིག་སོགས་ཆོས་ལུགས་རིས་མེད་ཀྱི་སྐུ་ཚབ་རྣམ་པ་བཅས་གདན་འཛོམས་པའི་དབུས་སུ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། བོད་ཆོལ་ཁ་གསུམ་གྱི་སེར་སྐྱ་མི་མང་། དད་ལྡན་ལྷ་དང་བཅས་པས་གཙོས་རིས་མེད་དད་ལྡན་གྱི་སྐྱེ་འགྲོ་ཡོངས་ཀྱི་སྒོ་གསུམ་གུས་པ་ཆེན་པོས་ལྷག་བསམ་ཟོལ་མེད་དང་བཅས་མགོན་པོ་མཆོག་དགུང་གྲངས་90་ཐམ་པ་ཕེབས་པའི་སྐུའི་གོ་སྟོན་ཆེན་མོ་ཞི་རྒོལ་ཀུན་གྱི་རབ་དང་ཕུ་དང་དང་པོ་ཉིད་དུ། ལྷ་མི་ཀུན་གྱི་སྙན་དབང་གསོ་བའི་རོལ་མོ་སྣ་ཚོགས་ཇི་སྙེད་པ་དང་། རོལ་མོ་གདུགས་དང་རྒྱལ་མཚན། མེ་ཏོག་སོགས་རྒྱན་དང་མཆོད་པའི་རྫས་ཅི་རིགས་པས་ཉེ་བར་སྤྲས་པའི་དབུས་ནས། རྒྱལ་བ་ཚེ་དཔག་ཏུ་མེད་པ་རྟག་ཏུ་བཞུགས་པའི་རྟེན་འབྲེལ་མཚོན་བྱེད་དུ་རིན་པོ་ཆེའི་ཚེ་ཡི་བུམ་པ། དེའི་སྟེང་དུ་འཇིག་རྟེན་གྱི་སྐྱོན་གྱིས་མ་གོས་པའི་མཚོན་བྱེད་དུ་པདྨ་དཀར་པོ་རྣམ་པར་གྲོལ། དེའི་སྟེང་དུ་འཇིག་རྟེན་དུ་བདུད་བཞིའི་ཕྱག་མཚན་དུ་བཞེས་པའི་མཚོན་བྱེད་དུ་ས་ཡི་གོ་ལ། དེའི་སྟེང་དུ་ཐབས་དང་ཤེས་རབ་གཉིས་ཏེ་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་བཟང་གསལ་བར་མཛད་པའི་མཚོན་བྱེད་ཉི་ཟླའི་གདན་ལ། འཕགས་ཚོགས་འཇིག་རྟེན་དབང་ཕྱུག་ངུར་སྨྲིག་གར་གྱིས་རྣམ་པར་རོལ་བ་གང་ཉིད། དུས་རབས་21་པའི་བླ་ན་མེད་པའི་སྟོན་པ་ཆེན་པོ་བཞེངས་པའི་མཚོན་བྱེད་དུ་མགོན་པོ་གང་ཉིད་སྐུ་བཞེངས་སྟབས་སུ་ཕྱག་གཉིས་ཐལ་མོ་སྦྱར། འགྲོ་བ་ཀུན་ལ་བྱམས་དང་བརྩེ་བས་གཟིགས་པ། བདུད་བཞིའི་རེ་འདོད་ཡིད་བཞིན་དུ་སྐོང་བ་མཚོན་བྱེད་དུ་སྐུ་རྒྱབ་ལ་ནོར་བུའི་པ་ཏྲ། ཕྱག་ན་པདྨོའི་རྣམ་སྤྲུལ་ཡིན་པ་མཚོན་བྱེད་དུ། གཡས་གཡོན་དུ་པདྨ་དཀར་པོས་བརྒྱན་པ། རྣམ་འདྲེན་སྟོབས་བཅུ་མངའ་བ། རྣམ་འདྲེན་སྟོབས་བཅུ་མངའ་བ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་གཉིས་སུ་མེད་པ་མཚོན་བྱེད་དུ་དབུ་རྒྱབ་ཏུ་འོད་སྐོར་དང་ལྡན་པ་བཅས་གདུལ་བྱ་འདུལ་བྱེད་ཀྱི་རྟེན་འབྲེལ་གྱི་གནད་དོན་དུ་མ་ཉེ་བར་མཚོན་པའི་རིན་པོ་ཆེའི་མཚོན་བྱེད་གསེར་དངུལ་ལས་བཞེངས་པ་འདི་ཉིད་འབུལ་ལམ་ཞུ་བ་དང་འབྲེལ་ནས། དགའ་མགུ་སྤྲོ་གསུམ་དང་དད་གུས་མོས་གསུམ་གྱི་སྒོ་ནས་འཕགས་ཚོགས་འཇིག་རྟེན་དབང་ཕྱུག་གི་རྣམ་སྤྲུལ་འཇིག་རྟེན་ཞི་བདེའི་དེད་དཔོན། བཀའ་དྲིན་ཟླ་མེད་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་ཉིད་འཇིག་རྟེན་འདིའི་དུས་རབས་21་པའི་བླ་ན་མེད་པའི་སྟོན་པ་ཆེན་པོ་མངའ་གསོལ་ཡང་དག་པར་ཞུ་བ་ལགས་ན། དེ་དོན་ཇི་ལྟ་བ་བཞིན་ཞལ་གྱིས་བཞེས་ཏེ། འཇིག་རྟེན་གྱི་ཁམས་ཆེན་པོ་འདི་ཉིད་ཇི་སྲིད་ནམ་གནས་ཀྱི་བར་དུ་སྐུ་ཚེ་ཞབས་པད་རྡོ་རྗེའི་ཁམས་དུ་བརྟན་པའི་སྒོ་ནས་བླ་ན་མེད་པའི་སྟོན་པ་ཆེན་པོའི་མཛད་བཟང་བདག་གིར་བཞེས་པའི་བཀའ་དྲིན་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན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 ་ཅེས་གསོལ་བ་འདེབས་པ་ལགས་སོ། གོང་ས་སྐྱབས་མགོན་རྒྱལ་བའི་དབང་བོ་སྐུ་ཕྲེང་14་པ་ཆེན་པོ་མཆོག་དུས་རབས་21་པའི་བླ་ན་མེད་པའི་སྟོན་པ་ཆེན་པོར་མངའ་གསོལ་ཞུས་པའི་གསེར་གྱི་མཚོན་རྟགས་རིན་པོ་ཆེ། རིམ་བཞིན་སྐུའི་གོ་སྟོན་བཀོད་སྒྲིག་ཚོགས་ཆུང་གི་ཚོགས་གཙོ་མཆོག་ནས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པའི་ཕྱག་ཏུ་ཕུལ། མཛད་གཙོ་རྣམ་པས་བོད་གངས་ཅན་གྱི་བསྟན་བདག་བླ་ཆེན་རྣམ་པ་དང་། རྒྱ་བརྒྱུད་ནང་བསྟན་གྱི་སྐུ་ཚབ། རྒྱ་གར། ཤྲི་ལང་ཀ། ཐའི་ལན་ཌི། འབར་མ་བཅས་གནས་བརྟན་སྡེ་པའི་སྐུ་ཚབ། ཧིན་དུ། ཡེ་ཤུ། ཁ་ཆེ། སྦ་ཧེ། ཇིའུ། ཇིན། སིག་སོགས་ཆོས་ལུགས་རིས་མེད་ཀྱི་སྐུ་ཚབ་བླ་མ་རྣམ་པར་ཕུལ། ཁོང་རྣམ་པས་བོད་ཆོལ་ཁ་གསུམ་གྱི་སེར་སྐྱ་མི་མང་དད་ལྡན་ལྷ་དང་བཅས་པའི་གཙོས་རིས་མེད་དད་ལྡན་སྐྱེ་འགྲོ་ཡོངས་ཀྱི་ཚབ་བྱས་ཏེ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་བོར་སྒོ་གསུམ་གུས་པ་ཆེན་པོས་འདེགས་འབུལ་ཞུ་རྒྱུ། འགྲོ་བ་འདྲེན་པ་ཆེན་པོ་གང་ཉིད་ཀྱིས་དུས་རབས་21་པའི་བླ་ན་མེད་པའི་སྟོན་པ་ཆེན་པོར་དངོས་སུ་ཞལ་བཞེས། We now come to the most momentous part of our ceremony, the presentation of the golden symbolic insignia recognizing His Holiness the 14th Dalai Lama as the peerless teacher of the 21st century. The chairman of the organizing committee for the 90th birthday celebration of His Holiness will present this to the three democratic leaders of the Central Tibetan Administration, who will then present it to the heads of the Tibetan Buddhist lineages, then to the representative of Chinese Buddhism, representatives of the Theravada traditions from India, Sri Lanka, Thailand, Myanmar, and representatives of various diverse religious traditions, including Hindu, Christian, Muslim, Baha'i, Jewish, Jain, and Sikh faiths. They will then offer the golden symbolic insignia on behalf of all devoted beings, regardless of sect, including the faithful citizens of all the three regions of Tibet, to His Holiness the Dalai Lama, the leader of the Buddha's teaching, protector of all sentient beings, the victorious one. Upon His Holiness's acceptance of the title of the peerless teacher of the 21st century, all beings of the world, including the gods, express our gratitude with joy, devotion, and happiness by reciting the auspicious verses accompanied with religious music, hoisting victory banners and umbrellas, and showering various flowers. སྐུའི་གོ་སྟོན་གྱི་མཛད་རིམ་གཉིས་པ། བརྟན་བཞུགས་རྟེན་གསུམ་འདེགས་འབུལ། དུས་རབས་21་པའི་བླ་ན་མེད་པའི་སྟོན་པ་ཆེན་པོ། མཁའ་ཁྱབ་སྐྱེ་འགྲོ་ཡོངས་ཀྱི་འདྲེན་མཆོག་མཚུངས་ཟླ་མེད་པ། ༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་བོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་བསྟན་དང་འགྲོ་བའི་དོན་དུ་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་། སྐྱབས་རྗེ་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་དང་། སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པདྨ་མཆོག་སྐུའི་གོ་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བཀའ་ཟུར་ཐུབ་བསྟན་ལུང་རིགས་མཆོག་བཅས་ནས་བརྟན་བཞུགས་བསྟར་འབུལ་གྱི་གསོལ་འདེབས་མཎྜལ་དང་རྟེན་གསུམ་འདེགས་འབུལ་ཞུ་རྒྱུ། We now proceed to the second part of our program, the long life prayer offering. His Eminence, former Minister Kyabje Kirti Rinpoche Mchog, His Holiness's sister and former Minister, the Honorable Kasur Madam Jizun Pema Mchog, and the Chairman of the Organizing Committee, former Speaker and Minister, the Honorable Thupten Lungri Mchog, will present the long life mandala offering to His Holiness, praying that he remains with us for eons to come. Hello. Hello, hello. ཆེན་རྣམས་ཀྱིས་གཙོས་བླ་སྤྲུལ་སེར་སྐྱ་མང་ཚོགས་ཡོངས་ནས་རྒྱལ་བའི་ཞབས་བརྟན་གསོལ་འདེབས་གསུང་བ་དང་འབྲེལ། སྐུའི་གོ་སྟོན་གྱི་སྦྱིན་བདག་ཡོངས་ནས་འབུལ་ཚོགས་རྣམས་འདེགས་འབུལ་ཞུ་རྒྱུ། དེ་བཞིན་གསོལ་ཇ་དང་འབྲས་སོགས་འདེགས་འབུལ་ཞུ་རྒྱུ། By our religious heads of the Buddhist lineages and monastery community to join with lay people in reciting prayers for His Holiness's long life. All sponsors are invited to make their various ceremonial offerings. We shall now serve tea and desi, the sacred sweet rice offering. ཡ་ད་ད་རེས་དེ་ཡིན་ནས། ང་དེ་དག་ལོ་90ནང་ལ་ཡང་སླེབས་ཀྱི་ཡོད་ད། གཟུགས་པོ་མ་བཟང་དེ་ཐག་ཆོད་ཡིན། ལོ་ཉུང་འདིའི་རིང་ལ་ཡང་བོད་ཀྱི་བསྟན་སྲིད་སྐྱེ་འགྲོའི་བདེ་སྐྱིད་དང་བཅས་པ་ལ་ནུས་པ་གང་ཡོད་བཏོན་བྱས་ཕན་ཐོགས་ག་ལ་ག་ལ་འགྲོ་ཡོད། འཛམ་བུ་གླིང་ལུང་པ་གཞན་དང་གཞན་པ་ལས་ཕར་ཚུར་འབྲེལ་བ་ཟབ་པོ་བྱས་ནས་ལྷག་པར་ཚན་རིག་པ་མཉམ་དུ་ལ་སྐད་ཆ་བཤད་ཡ་དང་དེ་ཚོའི་ཐད་ཡིད་ཚིམ་པོ་ཅིག་གོ་བསྡུར་བྱེད་ཡ་བགྲོ་གླེང་བྱེད་ཡ་དེ་འདྲས་ཀྱི་ཕན་ཐོགས་ཡག་པོ་ཆགས་བྱུང་། ད་ཨ་ད་བར་དུ་ཅིག་ད་ལྟ་མི་དགོས་ཆོས་ཅིག་མི་ཚེ་ངས་སྐྱེལ་རེད། ད་ལྟ་ཅིག་བོད་གཙོ་བོར་གྱུར་པའི་འཛམ་གླིང་ཤར་ནུབ་ལྷོ་བྱང་ཡུལ་གྲུ་མང་པོ་ལ་ང་སླེབས་པ་རེད་ལ། དགའ་མོས་བྱེད་མཁན་མང་ཞེ་པོ་ཅིག་མང་པོ་ཡོང་གི། ས་དེ་འདྲ་བསམ་བློ་བཏང་དུས་ངས་ཧ་ད་མི་ལུས་ཐོབ་ནས་ཡོད་པ་དེ་གི་ལྷག་བསམ་རེ་སྐྱེས་པ་ནང་བཞིན་ཅིག་གིས་གང་ལྟར་ཅིག་གི་འཛམ་བུ་གླིང་འདི་ནང་ལ་ཕན་ཐོགས་གང་ལ་གང་འཚམ་སྒྲུབ་བྱས་པ་ཅིག་གིས་ང་རང་རྗེས་སུ་ཡི་རང་སྐྱེ་ཡ་ཅིག་ཡོང་གི། ད་ད་དུང་ཡང་ངའི་མི་ཚེ་ལྷག་མ་འདི་གི་འདི་ཅིག་གང་ལྟར་གཞན་ཕན་ ཅིག་ག་ཚོད་ཐུབ་ཐུབ་ད་རྒྱ་ཆེར་སྤེལ་ཐུབ་ཡ་ཅིག་དང་། དེའི་ཐོག་ནས་ཡང་ཅིག་རྒྱལ་བ་རིན་པོ་ཆེ་གི་ཏཱ་ལའི་བླ་མའི་ད་གང་ལྟར་སྒྲིག་འཛུགས་རུ་ཁོའི་ཡང་ཁོ་མུ་མཐུད་ནས་ནི་བསྡད་བསྡད་ཡག་གི་ཁོ་སྒྲོམ་གཞི་ཞིག་སླེབས་ཡོང་གི་རེད། མདོ་དོན་ད་ལྟ་བར་དུ་ཅིག་མདོ་སྨད་ཙོང་ཁའི་ཡུལ་ནས་ཡར་ཡོང་ནས་ལྷ་ས་ལ་ཡར་སློབ་གཉེར་བརྒྱབ། ཨ་ནི་གྲྭ་སྐོར་སྔ་རྗེས་བཞག་ཡ་དེ་ཡིན་ནི་བཞག་བྱས། དེ་ང་རའི་ངོས་ནས་ཆ་བཞག་ན་དེ་དངོས་གནས་ཅིག་རྟེན་འབྲེལ་དོན་དག་རུ་ག་ལ་གང་འཚམ་ངས་གྲུབ་ཡོད། ད་དུང་ཡིན་ན་ཡང་བསྟན་པ་དང་འགྲོ་བའི་དོན་དག་ལ་ཡང་ངས་མི་ཚེ་འདི་ག་ཚོད་ཐུབ་ཐུབ་བསྟན་པ་དང་འགྲོ་བའི་དོན་དག་ལ་ཡང་སྨིན་པ་ཅིག་ཡོང་ཐུབ་ཡ། དེ་ང་སེམས་ཐག་བཅད་ཅིག་བསྡད་ཡོད། ད་ག་ཡིན་བཀྲ་ཤིས་བདེ་ལེགས་ཞུ།